ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རུ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་པ་ཀི་སི་ཐན་གྱི་དམག་དཔོན་གཙོ་བོ་འདི་དང་ནི་ཁོ་རང་ཚོ་གི་སྐུ་ཚབ་སྡེ་ཁག་ཅིག་ཨི་རན་གྱི་རྒྱལ་ས་ཐེ་རན་ནང་ལོགས་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་འགྲོ་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་15ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་པ་ཀི་སི་ཐན་གྱི་ད་དམག་མི་སྤྱི་ཡོངས་ཀྱི་གཙོ་འཛིན་ཨ་སིམ་མུ་ནི་ལབ་ཡ་འདི་དང་། དེ་བཞིན་གྱི་ཁོ་རང་ཚོ་གི་ད་རྒྱལ་ནང་གི་བློན་ཆེན་ལབ་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། Interior Minister ལབ་ཡ། དེའི་མིང་ལ་མོ་སིན་ན་ཁུ་ཡི་ཟེར་ནས་དེ་འདྲ་ཅིག་ལབ་འདུག་ཁོ་གཉིས་ཀྱི་འགོ་ཁྲིད་པའི་ཐོག་ནས་ཨི་རན་གྱི། ཨི་རན་གྱི་མ་རེད་གོ། པ་ཀི་སི་ཐན་གྱི་ད་ཅི་ཟེར་གི་རེད་གོ། ཅིག་སྐུ་ཚབ་ཚོགས་པ་དེ་འདྲ་ཅིག་ཨི་རན་གྱི་རྒྱལ་ས་ཐེ་རན་ནང་ལོགས་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཨི་རན་དང་ཨ་མི་རི་ཀ། དེ་ནས་ཨི་ཟི་རལ་གསུམ་གྱི་དམག་འཁྲུག་དང་འབྲེལ་བ། ལྷག་པར་དུ་ཁོ་རང་ཚོ་བར་དུ་ད་དེ་སྔོན་ཉི་མ་14གི་རིང་ལ་མེ་འཕེན་མཚམས་འཇོག་བྱས་པའི་དེ་འདྲ་གི་གནས་ཚུལ་རེད། ད་དེ་དུས་ཚོད་རྫོགས་ལ་ཉེ་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་དུས། ད་དེའི་ཕར་དུས་ཚོད་དེ་རིང་རུ་གཏོང་རྒྱུ་དང་། དེ་ནས་མཉམ་དུ་ལ་ད་ཁོ་རང་གཉིས་བར་དུ་ལ་གྲོས་མོལ་བསྐྱར་དུ་ཐེངས་གཉིས་པ་དེ་འགོ་བཙུགས་རྒྱུ་ཟེར་གི་རེད་པ། དམག་འཁྲུག་འདི་གི་ཁྲོད་ནས་ད་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་སླེབས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་དེ་འདུག་དེ་ནས་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ། ཅིག་གནས་ཚུལ་འགའ་ནང་ཐོན་པ་ལྟ་བ་ཡིན་ན། ད་རེས་པ་ཀི་སི་ཐན་གྱི་སྐུ་ཚབ་དེ་འདྲ་ཡོང་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་ཨ་མི་རི་ཀ་གི་ད་ལན་སྐྱེལ་ག་སླེབས་རེད་ལབ་ཡ་ཅིག་ཨ་མི་རི་ཀ་གི་ད་ཅི་ཟེར་གི་རེད་གོ། ཅིག་སྐད་ཆ་ག་རེ་བཤད་ཡོད་པ་ཡིན་ན། ད་དེ་ཚོ་དེ་ཚུར་ལན་སྐྱེལ་ག་པ་ཀི་སི་ཐན་གྱི་སྐུ་ཚབ་དེ་ཚོ་ཨ་ནི་ཅིག་ཨི་རན་གྱི་རྒྱལ་ས་ནང་ལོགས་ལ་སླེབས་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་གནས་ཚུལ་ད་ལྟ་ཞིབ་ཕྲ་གང་ཡང་ཐོན་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་བསམ་བློ་གཏོང་རྒྱུ་ཅིག་དེ་ཅི་རེད་ཟེར་ན། ད་ཨ་མི་རི་ཀ་གི་སྐད་ཆ་བཤད་པ་དེ་ཨ་ནི་ཅིག་ཕར་ལན་སྐྱེལ་བ་ག་འགྲོ་ཡ་གི་ཆེད་དུ་གཅིག་པོ་ཡིན་པ་ཡིན་ན། དེ་ལ་རང་བཞིན་གྱི་ཅི་ཟེར་གི་རེད། བསམ་བློ་གཏོང་དགོས་ཆགས་བསྡད་པ། རྒྱུ་མཚན་ཅི་རེད་ཟེར་ན། ད་དེང་རབས་སྐད་ཀྱི་འཕྲུལ་ལས་ཀྱི་ཅི་ཟེར་གི་རེད་གོ། ཅིག་དུས་རིམ་འདི་འདྲ་གི་ཐོག་ནས་ཡིན་ན། ད་དེ་འདྲ་གི་ལན་སྐྱེལ་བ་ཙམ་ཡིན་ན། ལན་དེ་ཚོ་ཡིན་ན་ད་བརྙན་ལམ་གྱི་བརྒྱུད་ནས་ཡིན་ན་རེད། ཁ་པར་གྱི་ཐོག་ནས་ཡིན་ན་རེད། ཕར་བརྒྱུད་ཆོག་ཡ། ཕར་སྤྲད་ཐུབ་ཡ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་མ་ཟད། ཁོ་གཉིས་བར་ལ་སྔོན་མ་མེ་འཕེན་མཚམས་འཇོག་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་པ་ཀི་སི་ཐན་དེ་གི་ཡིན་ན་ཁོ་གཉིས་བར་ལ་ཕར་ཚུར་ཡི་གེ་སྐྱེལ་རྒྱུ་དེ་འདྲ་བྱེད་ཀྱི་ཡོད་པའི་གི་གནས་ཚུལ་མང་པོ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་རེས་ཨ་ནི་ཅིག་ཨ་མི་རི་ཀ་གི་ཅི་ཟེར་གི་རེད་གོ། ཅིག་ད་ལན་སྐྱེལ་ཡ་ཙམ་ཅིག་ཡིན་པ་ཡིན་ན། དེའི་གི་ཆེད་དུ་ལ་ངེས་པར་དུ་ཨི་རན་ནང་ལོགས་ལ་ཡོང་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་མེད་པ་དེ། གོང་ཞུས་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཡིན་ན་ཀྱི་བརྒྱུད་ལམ་བརྒྱུད་ནས་ཁོ་རང་ཚོར་ལན་སྐྱེལ་ཐུབ་ཀྱི་ཟེར་གི་རེད་པ། གང་ལྟར་དེ་ཅིག་ཡིན་པ་ཤེས་བསྡད་ལེ་རེད། དེ་ཡིན་དུས་ཙམ་པ་ད་ཁོ་ད་རེས་ཁོ་མི་དངོས་སུ་ཕ་ནང་སླེབས་རྒྱུ་དེ་ཨ་ནི་ཅིག་དེའི་ཙམ་མ་ཡིན་པ། དེ་ལས་ཆེ་ཟེར་གི་གནད་དོན་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རང་བཞིན་ཅིག་ཆགས་བསྡད་རྒྱུ་དེ་འདྲ་གི་ཅི་ཟེར་གི་རེད་གོ། ཅིག་ལན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ཡོང་རྒྱུ་དེ་འདྲ་ཡིན་ན་གཙོ་བོ་ནང་ནས་གཙོ་བོ་དེ་འདྲ་ཡིན་ན། ད་ཁོ་གཉིས་བར་གྱི་གྲོས་མོལ་དེ་མུ་མཐུད་ནས་ཨ་ནི་ཅིག་ད་རྒྱུན་འཁྱོངས་བྱེད་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་རེད་འདུག་ད་སྔོན་མ་ཁོ་གཉིས་བར་ལ་ཨ་ནི་ཅིག་ཅི་ཟེར་གི་རེད། གྲོས་མོལ་བྱས་ནས་མཐའ་མ་དེ་ལེགས་གྲུབ་མ་བྱུང་ཡ་དེ་ད། གཙོ་བོ་བཤད་བསྡད་ཡ་དེ་ཨ་ནི་ཅིག་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་བཤད་བསྡད་རེད་དེ། ཡིན་པ་ཡིན་ན་ད་རུང་གནས་ཚུལ་ཐོན་པ་དེ་རྡུལ་ཕྲན་གྱི་ལས་གཞི་ཙམ་མ་ཟད་པའི་གི་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་དེ་བཞིན་གྱི་ཨ་ནི་ཅིག་གུན་གསབ་དམག་བརྒྱབ་ནས་ད་ཨི་རན་གྱི་གུན་གསབ་དགོས་ཟེར་ནས་དེ་བཤད་བསྡད་ཀྱི་མི་འདུག་དེ་ཙམ་པ་ད་དེ་གསུམ་དེ་གནད་འགག་གཙོ་བོར་ཐུག་པའི་གི་ཐོག་ནས་གྲོས་མོལ་འགྲིག་མེད་ཚུལ་གྱི་གང་ལྟར་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་ད་དེ་ཙམ་མ་ཟད་པའི་གི་གཞན་པ་གནས་ཚུལ་ཅི་ཐོན་གི་ཟེར་ཙམ་པ། ད་རེས་ཨ་ནི་ཅིག་པ་ཀི་སི་ཐན་གྱི་སྐུ་ཚབ་ཆེས་མཐོའི་སྐུ་ཚབ་དེ་འདྲ་དངོས་སུ་ཨི་རན་ལ་ཡོང་རྒྱུ་དེ་ཨ་མི་རི་ཀ་གི་ལན་སྐྱེལ་རྒྱུ་ཙམ་མ་ཟད་པའི་གི་དེ་ལས་ཀྱང་གལ་ཆེ་བའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་བཤད་བསྡད་ཡ་དེ་རྒྱུ་མཚན་ག་རེ་ཐུག་གི་འདུག་ཟེར་ཙམ་པ། དེ་སྔོན་ཁོ་རང་ཚོ་བར་ལ་ཨ་ནི་ཅིག་ཐད་ཀར་གྲོས་མོལ་བྱས་ནས་མཐའ་མ་དེ་གྲོས་མོལ་ལམ་ལྷོང་མ་བྱུང་འོང་དུས་ཆུ་ཚོད་21ཙམ་རིང་ལ་འཚོགས་ནས། དེ་ནས་ཨི་རན་གྱི་སྐུ་ཚབ་དེ་ཚོ་ཚུར་ལོག་སླེབས་འོང་དུས་ལམ་ཁ་ནས་ཨ་ནི་ཉེན་ཁ་ཆེན་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འགྲོ་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་སྐབས་དེ་དུས་ཅི་ཟེར་གི་རེད་གོ། ཅིག་ཨི་རན་གྱི་ད་ཁོ་རང་ཚོ་གི་སྐུ་ཚབ་དེ་ཚོ་ལ་ཉེན་ཁ་བྱུང་བ་དེ་བཤད་མཁན་དེ་འདྲ་ཡིན་ན་ཨི་རན་གྱི་སྐུ་ཚབ་ཚོགས་པ་དེ་འདྲ་གི་ཚོགས་མི་ཡིན་པ་གང་ཞིག་ལ་ཨ་ནི་དེ་འདྲ་དང་འབྲེལ་བའི་གི་བཤད་རྒྱུ་བྱེད་མཁན་ཨ་ནི་ཁོ་རང་གི་མིང་ལ་མོ་ཧ་མེད་མ་རམ་དི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་ཡིན་ཙམ་པ་ཁོ་གི་བཤད་རྒྱུ་དེ་དང་འབྲེལ་བའི་གི་འཛམ་གླིང་གི་གསར་འགྱུར་མང་པོ་ནས་ཐོན་བསྡད་པ་ཅིག་དེ་ཅི་རེད་ཟེར་ཙམ་པ། ཨ་ནི་ཅིག་ཨ་མི་རི་ཀ་དང་ཨི་རན་གཉིས་མཐའ་མ་དེ་ལ་ཞི་འགྲིག་མ་བྱུང་ནས་ཨི་རན་གྱི་སྐུ་ཚབ་དེ་ཚོ་ཚུར་ལམ་ཁ་སླེབས་འོང་དུས། ཨ་ནི་ཁོ་རང་ཚོ་གི་གནམ་གྲུ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་བྱུང་ནས་ཨ་ནི་ཅིག་མཐའ་མ་དེ་ལ་ཛ་དྲག་གི་ཐོག་ནས་མར་བབས་དགོས་ཐུག་ དེ་ཙམ་མ་ཟད་པའི་གི་གནས་ཚུལ་འགའ་ན་ཐོན་པ་ལྟ་བ་ཡིན་ན་ཁོ་རང་ཚོ་གནམ་གྲུ་ནང་ཐད་ཀར་ཡོང་མ་ཐུབ་པ་བྱས། དེ་ནས་ཤེད་ཤུགས་རླངས་འཁོར་དང་དེ་བཞིན་གྱི་ཨ་ནི་ཅིག་མེ་འཁོར་དེ་འདྲ་བརྒྱུད་ནས་ཚུར་ད་ཨི་རན་ནང་ལོགས་སླེབས་དགོས་ཐུག་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་ད་དེ་རྡོག་རྡོག་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་གྲོས་མོལ་མི་འགྲིག་འོང་དུས་དེ་ནི་ཨ་མི་རི་ཀ་གི་ལམ་ཁ་ནས་ད་ལྐོག་གསོད་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཉེན་ཁ་བྱུང་ཡོད་ཚུལ་གནས་ཚུལ་ཅིག་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཁྱབ་ཡིན་པ་ཅིག་རེད་འདུག་ཡིན་པ་ཡིན་ནའི་དེ་ལ་ད་རུང་ཨ་ནི་ཅིག་ཞིབ་འཇུག་བྱེད་རྒྱུ་ཡོད་པའི་གི་གནས་ཚུལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཡིན་ཙང་པ་ད་དེ་འདྲ་གི་ཉེན་ཁ་ཅིག་རེད་འོང་དུས་ད་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་སྐུ་ཚབ་དེ་འདྲ་ཐུག་འོང་དུས་དེ་འདྲ་འདྲ་ཐིག་ཐིག་གི་གོ་གནས་ཀྱི་ཐོག་ནས་ཐུག་རྒྱུ་དེ་གནད་འགག་ཆེན་པོ་ཅིག་དང་། ལྷག་པར་དུ་འདི་འདྲའི་ཐུག་སྐབས་སུ་ལ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ཉེན་ཁ་དེ་ཚོ་བཟོ་རྒྱུ་དེ་ད་རྩ་བ་ཉིད་ནས་མེད་པའི་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པ་རེད། དེ་ཡིན་པ་ཡིན་ན་ད་ལྟ་ཅིག་གནས་ཚུལ་མང་པོ་ཅིག་ནང་ཐོན་བསྡད་པ་དེ་ཨ་ནི་ཅིག་ཨི་རན་གི་སྐུ་ཚབ་དེ་ཚོ་ཕྱིར་ལོག་འོང་དུས་ཉེན་ཁ་ཆེན་པོ་བཟོས་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཅིག་ཕྱོགས་གཅིག་ནས་བཤད་པ་ཡིན་ན་ཌོ་ནལ་ཊམ་ཕ་ཁོ་རང་ཚོ་ཕ་ནང་ལ་གྲོས་མོལ་འགྲོ་བཞིན་པའི་སྐབས་སུ་ལ་ཡིན་ན་ཨ་ནི་ཅིག་གྲོས་མོལ་དེ་ཡག་པོ་མ་རེད་པ་ཡིན་ན་ལམ་ལྷོང་མ་བྱུང་བ་ཡིན་ན་ཨ་ནི་ཅིག་ཁོ་གི་ད་ཅིག་ཨི་རན་ཟེར་རྒྱུ་དེ་བསད་རྒྱུ་གཏུབ་རྒྱུ་ཟེར་ཡ་འདྲ་ཅིག་ད་རྦད་དེ་ཉེན་བརྡ་ཞེ་པོ་ཅིག་བཏང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འདུག་མི་སྲིད། དེ་ཡིན་ཙང་པ་དེ་ཚོ་ལ་བལྟ་བ་ཡིན་ན་རང་བཞིན་གྱི་དེ་འདྲ་གི་གནད་དོན་ཅིག་འབྱུང་མི་སྲིད་པ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་འབྱུང་སྲིད་པ་འདྲ་ཅིག་རང་བཞིན་གྱི་ཆགས་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་དེ་འདྲ་གི་ཉེན་ཁ་ཡོང་དུས་དེ་ཚོ་ཨ་ནི་ཅིག་ད་ད་རེས་ཁོ་ཡོང་རྒྱུ་དེ་འདྲ་ཡིན་ན་གཙོ་བོ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་འགན་ཁུར་ཆེ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་དེ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ད་ལྟ་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་གྲོས་མོལ་དེ་མུ་མཐུད་ནས་འགྲོ་རྒྱུ་ལ་ཨ་ནི་ཅིག་འདུན་པ་ཆེན་པོ་ཡོད་དུས་ཨ་ནི་ཅིག་ཁ་སང་ཁ་ཉིན་མོ་རེད་ཅིག་ཌོ་ནལ་ཊམ་ཕ་གི་ཡིན་ན་ཉི་མ་གཉིས་ཙམ་གི་ནང་ལོགས་ལ་ཨ་ནི་ཅིག་ཁོ་རང་ཚོ་བསྐྱར་དུ་ཅིག་གྲོས་མོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་དང་ཨི་རན་གི་ཡིན་ན་མོས་མཐུན་ཆེན་པོ་ཆི་ཟེར་གི་རེད་འདོད་མོས་ཆེན་པོ་ཡོད་པའི་གི་རྣམ་འགྱུར་བསྟན་ཡོང་དུས་ད་ཁོ་གཉིས་བར་གྲོས་མོལ་ཐེངས་གཉིས་པ་དེ་ཡོང་ཐུབ་རྒྱུ་ལ་ཨ་ནི་ཅིག་ཏན་ཏན་ཨ་ནི་ཅིག་ལམ་ཁ་འདྲ་ཅིག་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲའི་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།